ད་ནས་ཅིག་གི་སེམས་པ་བཟང་པོ་བྱེད་ཡ་དེ་བོད་ཀྱི་རིག་གཞུང་རེད་ཤག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་གི་སྙིང་རྗེའི་ལྷ་མཆོག་དེ་སྤྱན་རས་གཟིགས་གང་ལྟར་སྤྱིར་མེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་འདྲ་མི་འདྲ་ཡོད་རེད། སོ་སོ་སོ་དགོས་ཆོས་རུ་མི་འདྲ་མི་འདྲ་ཡོད་རེད་དེ། འཕགས་པ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་སེམས་བཟང་པོ་བྱེད་ཡ་དེ་འདུག་ག་ཨེ་ནི་ང་རང་ཚོ་བོད་པ་ཚོ་ལ་འཕགས་པ་སྤྱན་རས་གཟིགས་ཁོ་རང་དམིགས་བསལ་གྱི་ང་ཚོ་ལས་འབྲེལ་ཡོད་བསྡད་པ་ཅིག་གིས། ང་ཆ་བཞག་ན་ད་རྒྱལ་བ་རིན་པོ་ཆེའི་མིང་ཐོགས་ཡོང་དུས་ཙང་ནས་ག་ད་ངའི་སྤྱི་གཙུག་ལ་ཡ་འཕགས་པ་སྤྱན་རས་གཟིགས་འབྲལ་མེད་ཡོད་བསྡད་པ་ཅིག་རེད། ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་བྱས་ཙང་འཕགས་པ་སྤྱན་རས་གཟིགས་ལ་ཡ་ངས་གསོལ་བ་བཏབ་བྱས་ཨེ་ནི། ནད་པ་ཡིན་ནའི་རེད། སེམས་འཁྲུགས་བསྡད་པ་ཡིན་ནའི་རེད། དེ་ལ་ཡ་བྱིན་རླབས་གནང་རོགས་གནང་། ངས་ཡང་ད་རྩེད་མོ་རྩེ་ནས་བཤད་ཀྱི་ཡོད། ངས་འཕགས་པ་སྤྱན་རས་གཟིགས་པའི་ཁྲིད་དེ་ཡོད་རེད། ཨེ་ནི། བྱས་ཙང་འཕགས་པ་སྤྱན་རས་གཟིགས་ལ་ཡ་ངས་གསོལ་བ་བཏབ་བྱས་ཨེ་ནི། ནད་པ་ཡིན་ནའི་རེད། སེམས་འཁྲུགས་བསྡད་པ་ཡིན་ནའི་རེད། དེ་ལ་ཡ་བྱིན་རླབས་གནང་རོགས་གནང་། ཨེ་ནི་གལ་སྲིད་འཕགས་པ་སྤྱན་རས་གཟིགས་ཀྱིས་བྱིན་རླབས་བཏང་ཐུབ་པ་ཞིག་མ་བྱུང་ན་ངས་འཕགས་པ་སྤྱན་རས་གཟིགས་ལ་ཨབ་ཆུ་རྒྱག་ཤབ་ཆུ་རྒྱག་གི་ཡིན་ད། འཕགས་པ་སྤྱན་རས་གཟིགས་མཁྱེན་ས་པ་ཅིག་གིས་ཨེ་ནི་བོད་གངས་ཅན་པ་ཚོ་རང་བཞིན་གྱིས་སེམས་པ་བཟང་པོ་ཡོད་བསྡད་པ་ཞིག་འདུག་ག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་ཡིན་དུས་ཙང་རང་བཞིན་གྱིས་སེམས་བཟང་པོ་བྱེད་ཡ་ཅིག་གིས་ང་ལ་ཡང་མོས་པ་ཡོད་དེ་ངས་ཚོས་སེམས་པ་བཟང་པོ་བྱེད་ད། ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཚེ་རབས་ནས་ཚེ་རབས་རྗེས་སུ་བཟུང་ཡ་བརྒྱ་ཆ་100་ཐམ་པ་ཐག་ཆོད་ཀྱི་རེད། ཤེས་སོང་ང་། ང་རང་ཚོ་མི་ཚེ་འདི་ལ་ཡ་འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་གྱི་འབྲེལ་བ་བྱུང་བ་རེད། དེ་འདྲ་ཡིན་དུས་མ་འོངས་པ་ལ་ཡ་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་དང་གཞན་ཕན་བྱེད་ཐུབ་མཁན་ཅིག་གིས་ཤེས་སོང་ང་། འདུག་སེ་བྱེད་ཨ། ཨེ་ད་ག་རེད།